ད་འགྲོ་བསྡད་ཡོད་ངས་ད་རིང་དེ། ཕྱི་ལོགས་ལ་འགྲོ་བསྡད་ཡོད་བྱས། ད་ད་རིང་གཅིག་པུ་བྱས་རྒྱུན་རིང་པོ་བྱས་ལ་ད་ཚང་མ་ཆག་ཅིག་འགྲོ་ཡ་རག་སོང་ཨ། རེས་གཟའ་སྤེན་པ། ཟླ་བ་ནི་ཡང་། འདི་ནེག་སི་ཕྱི་ཟླ་12ནང་ཁོ་སུའི་མིང་ཀི་ལཱ་སི་འགོ་བཙུགས་འདུག་འདི་ཁོ་སུའི་མིང་ཌི་རེ་སི་ཉོ་དགོས་རེད་ཟེར། ད་ད་རིང་དེ་ལོ་མང་པོ་རྗེས་ལ་ཁོ་མ་ཐོན་སྐོར་དང་ནང་ནས་ད་འགྲོ་དེ་ར་དེ་ཨ་ཅག་དེ་མ་མ་དེ་ང་ར་རྒྱབ་ཏུ་རེད་དོ། ད་གནམ་ནི་དཔེ་མི་སྲིད་གྲང་མོ་ཆགས་འདུག་ཅེ་ད་ཤོག་འདུག་ཤོག་གནམ་གཤིས་ཧ་ལས་པའི་གྲང་མོ་ཆགས་ཤག་ད་མ་མ། ཤིན་ཏུ་གྲང་མོ་ཆགས་ཤག་ད་དེ་ད་རེས་གོང་ཚད་དེ་ཁྲིད་ཡིན་པ་སྙིང་རྗེ། ཉི་མ་གཅིག་གོང་ཚད་དེ་བཞག་ཡ་མེད་ལམ་པ་ད་འགྲོ་ལེ་ཡིན། འཕྲིན་ལས་རེད་དོ། ཁ་ར་ཤ་ནག་པོ་ནག་པོ་མཐོང་རྒྱུ་ནོ་ཁ་ར། ཨེ་འདྲ་ཡིན་ན། ད་ག་ཤ་ཁར་ཏེ་ད་གང་ ཁྱེད་ཚོ་མཐོང་གི་འདུག་ལ། ཨེ་ད་ཧོ་རེད་རང་ཚོ། ད་གྲོགས་པོ་ཐུག་རེད་ལེ། ཨ་རེ་ད་གྲོགས་པོ་ཐུག་རེད་ཆེ་རྒྱུན་རིང་པོ་བྱས་ར། ང་ཐུག་ག་འགྲོ་བར་ཁོ་ཨེག་སའི་ཊིང་ཞིག་འདུག་ཅེ་ད་ཁོ་རང་གི་བོའི་ཕྲེན་ཌི་དང་གརལ་ཕྲེན་ཌི་ཐུག་ག་གཅིག་པ་རེད་ཅེ་ཁོ་རང་ད་ནང་ཨེག་སའི་ཊིང་རེད་ཤག་ལེ། གའུ་ལི་ག་འགྲོ་ཨ་ངོ་ཚ་ར་ཁོ་རང་ངོ་མ་ད། ང་འདིར་ང་ཚོ་འགྲོ་འགྲོ་གོ་མ་རེད་ད་ཁོ་གྲོགས་པོ། ད་ཤུ་ཤུ་ཤུ། ཚ་བ་ཞུ་རྒྱུ་དུ་བའི་གནམ་གཤིས། ད་ཆུ་གོ་ར་ཕའི་གོར་ཆུ་ཁང་ཞིག་ད་ཧང་ངན་ཞུ་བ་ནི་ཞིག་རེད་ལྷན་རྒྱས་ཚོ། གནམ་གཤིས་ནི་ཧ་ལས་པའི་གྲང་མོ་ཆེ་ཧ་ལས་པའི་ད། འོ་ནས་གོ་ར་འཁྱག་རི་ཐེར་ཐེར་ཅུ་ད། ད་ངའི་བཟའ་ཟླ་མཐོང་ཚར་བ་ད་ག་འདྲ་གྱོན་འདུག་ནང་ལོགས་ཀམ་བལ་བུ་གྱོན་ར་ད། ཕྱི་ལོགས་ཡང་མགྱོགས་སྐོར་བྱེད་རོ། ནང་འཇམ་བྱེད་ཨ་མ་མ་ཚང་མ་གྱོན་རེད། འོ་འདི་ལོས་ད་ཁ་རས་དེ་གྱོན་ན་དབུགས་བཏང་ཐུབ་མོ་ད། འོ་འདི་གནམ་གཤིས་ཡོད་གྲང་མོ་བྱས་ལྷན་རྒྱས་ཚོ་མཐོང་གི་ཡོད་རེད། གནམ་ཚང་མ་ཐིབས་བསྡད་རེད། ད་གཡོན་དེ་ན་གངས་མང་པོ་རྒྱུག་འདུག་འོ་འདི་ཡིན་ཟེར། ང་ཚོ་ད་གངས་ད་རྒྱག་ཐུབ་མི་འདུག་ནས་གནམ་དཔེ་མི་སྲིད་གྲང་མོ་ཆགས་ཤག་དེ་ངས་ནས་ཞུ་ཡ་ནས་ཞིག་རེད། འོ་འདི་ལས་ཧྥ་རན་སི་ནང་ལོགས་ཁ་ཤས་ལས་གངས་རྒྱག་ཤག་ལ་སོ། ང་ཚོ་ས་ཆ་རྒྱག་ཐུབ་མེད་གངས་ཤིག་ང་ད་ཟླ་བ་དྲོད་ཆེ་དྲགས་ན་གངས་ཤིག་འོ་འདི་ཡིན་ས་རེད། ཟླ་བ་དྲོད་ཆེན་པོ་ང་ཡི་དྲོད་ཆེན་པོ་ར་གངས་རྒྱག་ཐུབ་མི་འདུག་གནམ་གྲང་མོ་ཆགས་ལམ་ཚ་གོ་འདུག་སྔོན་མ་ག་རེ་ན། སྔོན་མ་ཡིན་ན་ང་རང་ད་ཟླ་བ་གཉིས་ཆ་ཏུག་རི་ཅི་ད་ར་ད་པ་ད་འདྲ་བཏང་གི་ཡོད། དེང་སང་ཏུག་རི་བཏང་ན་ཀྲོ་ལོག་ཀྲོ་མ་ཞིག་དུས་མི་འདུག་སྐད། ཟླ་བ་ཅི་ད་པིང་ཀྲོ་མ་ཞིག་དུས་མི་འདུག་གནམ་གྲང་དྲགས་ནི་ཡིན་ས་རེད་ཕལ་ཆེར། འོ་འདི་རེད་ཤག་འོ་འདིར་ཞུ་ཡས་ཡིན་ལྷན་རྒྱས་ཚོ། ད་འགྲོ་དུས་ད། ད་འདི་ནས་མར་འགྲོ་དུས། ཨོ་ཏིས་ད་དེ་ཕ་གི་ལ་ཨང་གུ་མང་པོ་ཞིག་ལྷན་རྒྱས་ཚོ། ད་ཁོང་ཚོ་ཕ་གི་འཛོམས་བསྡད་ཤག་དེ། ད་ཁོང་ཚང་མ་སྐད་ཆ་བཤད་བསྡད་ཤག་ད་ལོ་ཨོ་ལམ་པིག་རྒྱ་ནག་ལ་འགྲོ་གི་མིན་ལབ་ནས་ཁོང་ཚོགས་འདུ་ཚོགས་བསྡད་ཤག་ངོ་རྒོལ་བྱེད་བསྡད་ཤག་ང་ཚོའི་བོད་ནི་བོད་རིགས་སྤུན་ཟླ་ཚང་མ་ངོ་རྒོལ་བྱེད་གལ་ཆེན་པོ་རེད་ཤག་ཕྱིའི་རྒྱལ་ཁབ་མེད་པའི་ད་རྒྱ་ནག་ཨོ་ལམ་པིག་ད་ལོ་ཚུགས་ཀྱི་མེད་ལབ་འདི། ཆ་ཆེ་བོ་ཡིན་གྱི་བས་ད། རྒྱ་ནག་ཨོ་ལམ་པིག་ཚུགས་ཀྱི་མེད་ལབ་ཡོད་དུས་ད་ད་ལོ་ཡིན་ད་འོ་ནས་ཁོ་ར་ཨོ་ལམ་པིག་ཚུགས་བཅོས་མེད་ད་རྒྱ་ནག་ལ། བོད་རང་བཙན་གཙང་མ་ཡིན་ད། ཕི་རི་ཊི་བེཊ། བྲོས་སོང་ཆེ། ངའི་བཟའ་ཟླ་ད་ཟླ་བ་ངས་ནས་བྲོས་རེད་ད། ངའི་བི་ཌིའོ་རྒྱག་བར་ཁོ་རང་ཡང་བྲོས་ད་ད། རེ་བ་མི་འདུག་ལྷན་རྒྱས་ཚོ་མགྱོགས་པོ་བྱེད་དང་ཨ་ཙི། ཨ་ཙི་ལ་ད་ལག་པ། དགུ་བརྒྱ་བྱེད་དེ་ཡ། Oh my God ཕ་གི་གེ་ཊི་རྒྱག་ཤག་ད། མེན་གེ་ཊི་འགྲོ་ར་ངའི་བཟའ་ཟླ་དང་ཁོ་རང་ངའི་བུ་གཉིས་ཕ་གིར་ལྟ་དེ་ཤག་ད་སྒོ་རྒྱག་བཞིན་སེམས་ཁྲལ་ཞུ་ལང་དེ་ཤག་ཞེས་ལྷན་རྒྱས་ཚོ། ཨ་ནི་མགོ་འདི་ནས་དཔེ་འདུག་བྱས་ཏེ། ཁོ་རང་ངའི་ཧ་མ་གོ་བྱས། ཕ་གི་དེ་ལ་སྒུག་ནས་སྒུག་བྱས་མིག་ཆུ་རུ་བཏང་བསྡད་ཤག་གེ་ཊི་བཅུག་ནས་དཔེ་འདུག་ཁོ་རང་ངའི་ཧ་མ་གོ་དེ། ད་སྒོ་འདི་ནས་མར་འགྲོ་དུས་ལྷན་རྒྱས་ཚོ་ད། གནམ་ཧ་ལས་པའི་གྲང་མོ་འདུག་ཅེས་ཨོ་ཙི་ལ། ད་ངའི་བུ་ཁོ་རང་གྲོགས་པོ་ཐུག་ཁོ་ར་ད་ད་ནི་ཨེག་སའི་ཊིང་ཞུ་དུ་ལེན་གོ། ད་ཁོ་ཕ་ནི་ཡོང་སྐོར་སྙིང་རྗེ་ཁོ་གུ་ཡངས་གུ་ལས་དེ་དེ་འོ་ར། ཨོ་རེཌ་སིག་ནལ་དེ་ཤ་པ་གེ། ཨ་ཀོ་མ་ཅི་ཅི་ན་ཀོམ་ཅིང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 ་། ང་ཚོ་ག་དུས་འགྲོ་རག་གི་རེད་ཨ་ཅིང་ཅིང་ཅིང་། སིག་ནལ་མ་འོ་རེད་ཤག་ང་ཚོ་དགའ་ནས་བསྡད་ཡོད་ཅིང་ཅིང་ཅིང་། སྒོ་རྒྱག་མ་རྒྱག་མ་ཤེས། སྒོ་རྒྱག་བྱས་ན་ཨའུ་ཊི་ཆགས་ཀྱི་རེད་ད་ཁྱེད་རང་གིས། ང་ཚོ་ཕ་ག་དུས་འགྲོ་རག་གི་རེད། སིག་ནལ་མ་འོ་ཆགས་བསྡད་ཆ་ཤ། ཨ་ལྗང་ཁུ་ཆགས་སོང་ད་འགྲོ། ཨོ་ལ་སུ། ཕར་འགྲོ། ཨེག་སའི་ཊིང་ཞུ་དུ་ལེན་ཁོ་ཁོ་ར་གྲོགས་པོ་ཐུག་ཡ་ར། ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་ད་རེས་དེ་ཕུ་དོ་ལོ་ཡོད་ད་ཉིན་རྗེ། ཨོ་དེ་ཉིན་རྗེ་པུ་ར་གཏུམ་ནི་གང་ཡིན་རེད་ད། གནམ་གྲང་མོ་ཆགས་ཅི་དང་ཁ་ད་ཁ་མི་འདུག་གནམ་གཤིས་དཔེ་མི་སྲིད་གྲང་མོ་འདུག་ཅེས་ལྷན་རྒྱས་ཚོ་ཧོང་ནས་སྐོར་ར། ད་ག་དུས་ཡིན་ན་མའི་ནས་1་ད་1་ད་ཨ་འདྲ་རྐྱང་རྐྱང་རེད་ཌིག་རི། གནམ་གཤིས་དཔེ་གྲང་མོ་འདུག་ཧོང་འདི་གི། ཨོ་0་ད་ཨ་འདྲ་རྐྱང་རྐྱང་རེད་ཤག་ཧོང་འདི་ལ་གི་མ་ཕྱི་ལོགས་ཤིག་འགྲོ་ནས་ཡར་ལས་ཀ་བྱས་ན་མི་རུ་ཁོ་ར་ཆགས་ཨའིས་དུ་འཁྱག་པ་ར་ཆགས་འགྲོ་དུ་ཡ། ཡར་འགྲོ་ཡ་ར་མ་མོ་འདུག་ཧོང་འདི་གི། ཐུགས་རྗེ་ཆེ་སྙིང་ཐག་པ་ནས་བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད་ལ། ཨ་ནི་གལ་སྲིད་གསར་པ་ཡིན་ན་སྐུ་མཁྱེན། ཨ་ནི་དྲན་པ་ཁྱོན་ནས་མ་བརྗེད་རོགས་བྱས་ནས་ཚོགས་ཆོས་ནང་འཛུལ་སབ་སི་ཀ་རའིབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་འདུག་དེང་སང་། འོ་འདི་གི་ནི་ལྷན་རྒྱས་ཚོ་ཡང་ཡང་དྲན་པ་གསོ་ཡས་དེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་འོ་འདི་གི་དྲན་པ་མ་བརྗེད་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ལས་ར། ལྷན་རྒྱས་ཚོ་ར་མ་མ་མོ་རང་གི་ སྙིང་པོ་ར་ལ་ཐུགས་རྗེ་གནང་། ཀོ་མེན་ཊི་སྙིང་པོ་ར་ལ་ཐུགས་རྗེ་གནང་། དགའ་རྟགས་མཆན་ཕུལ་མཁན་ཚང་མར་སྙིང་ཐག་པ་ནས་བཀའ་དྲིན་ཆེ། རྗེས་སུ་ཡི་རང་ཡོད་ལས་ད་ལྷན་རྒྱས་ཚོ། ཨ་ནི་མུ་མཐུད་ནས་མུ་མཐུད་ནས་ཡིན་ད་ལོ། དྲན་པ་ཁྱོན་ནས་མ་བརྗེད་བྱས་ནས། ད་འོ་ན་ཆ་མུ་མཐུད་ནས་ཞུ་རོགས་གྱིས། ཡོད་ད་ད་རིང་མང་པོ་ཞིག་ཡོད་ད་ར་ད་བ། Also ལ་ stay tuned འགྲོ་ལི། ཨོ་ stay tuned ལ་ཅིག་ར་ཡ། རྐུབ་ནི་པིང་ལེར་ད་ལམ་ས་ཅིག་ར། འོ་འདི། འོ་ལགས་སོ། འདི། འོ་འདི། ད་རེས་འགྲོ་ཡ་ད་དེ་ནི་པ་ང་ཚོ་ཕྱི་ལོགས་ལ། བུ་མོ་ཡོང་གི་ཡོད་ཡང་གྲོགས་མོ་ཁ་པར་སླེབས་སོང་སྙིང་རྗེ། ནང་སླེབས་ཀྱི་ཡོད་ས་ཨ་ནི་མོ་ཕར་རང་ཅག་ལོག་འགྲོ་སོང་། ཡོང་ཡ་ཆུང་མ་ཕློབ་ཆགས་སོང་། ང་ཚོ་ལྟད་མོ་ལྟ་པ་ལ་ནིང་མང་པོ་ཞིག་བྱས་ལ་ཨ་ནི་མོ་ཉོབ་དུས་ཚོད་རྒྱུན་རིང་པོ་འགོར་ས་ལ་སོ། མོ་གྲོགས་མོ་ཞག་ཐུག་པ་ལ་ནིང་འདུག་ཡང་འོང་དེ་གི། མོ་ར་ཕར་རང་ཅག་ལོག་སོང་བྱས་ལྷན་རྒྱས་ཚོ་ད་ང་ཚོ་གསུམ་བསྡད་འདུག་དེ། ཨོ་ཡ། ཨ་འདི། རྗེས་མོ་ཐུན་ཞུ་རུ་ཆི་ལྷན་རྒྱས་ཚོ་ར། བཱས་སླེབས་འདུག་ང་ཚོ། ཨོ་ལགས་སོ། ཡ། ཨོ་ལགས་སོ། ད་བཱས་ལ་ཅི་ཅི་ཡིན་འགྲོ་དེ། ནི་ང་ཚོ་སི་ཊོབ་གཅིག་ཟིན་ཡོད་དེ་ད་སྐར་མ་5་ལམ་སང་འགྲོ་དེ། ཕ་ནི་ཧོས་དེ་ཟིན་ཧོས། ད་ཨ་མ་གཉིས་ང་དེ། ལགས་སོ། ད་ང་ཚོ་དེ། ལགས་སོ་ཆེ་དེ། འགག་དེ་སེང་ཁུང་ཕང་ལས་ས་ད། ཨོ་འདི་སྙིང་རྗེ་མོ་དཔེ་ཞིག་ཏུ་ལྷན་རྒྱས་སི་ད་སྒང་ནས་འགག་གི་ཀ་ལར་བརྗེ་ར། འདི་སེང་ཁུང་ཐང་གི་ང་ཚོ་སི་ཊེ་ཤན་དེ་རེད་ཨ། འོང་དེ་རེད་དེ་འགྲོ། དམར་པོ་དང་ནག་པོ་དང་མེ་ཅིང་ཡོད་པའི་ཚེ་རང་སྔོན་པོ་བའི་མེ་ཅིང་གང་འདི་ཡག་པོ། འོང་དེ་རེད་སྙིང་རྗེ་མོ་དཔེ་བཏང་ཤ་ཆེ་དེ། ལག་ཁོ་རེ་འོང་ཧ་གོ་ར་ནག་པོ་གྱོན་འདུག་གོ་གང་གང་འདི་མེ་ཅིང་ཡག་པོ་གྱོན་འདུག་ནག་པོ་མ་རེད་ངའི་བཟའ་ཟླ་ཡི་ནག་པོ་དེ། འོང་དེ་རེད་ཆེ་ད། ད་ཁོ་རང་དེ་ལ་འཇེ། ལོ། ཕལ་ཆེར་ལོ་གཉིས། ལོ་གཉིས་ལ་འདི་སྐོར་འདུག་གོ། ར་ཁ་སང་ལོག་ཌའུན་ཆགས་ནས་ཕྱིན་སླེབས་སྐོར་མེད་ད་ཐོན་སྐོར་མེད་དེ་ནས་དེ་ས་ཆ་དེ་རུ་ཨང་། ལོ་གཉིས་ལྷག་སོང་འདི་ག་སློབ་གྲྭ་འགྲོ་དེ་སྐོར་ར་དེ་ས་ཆ་དེ་ཁོ་ད་སྔོན་མ་སྔོན་མ་བསྡད་ས་ང་ཚོ་ནང་དང་པོ་ཆུང་ཆུང་བསྡད་ས་ག་མོ་ས་ཆ་དེ་ག་རང་རེད་ད། འདི་ནང་ཆེ་མ་ཕར་སྤོས་ར་ང་ཚོ་ཐབ་ལ། ད་ཁོ་ར་ལོ་གཉིས་གསུམ་རྗེས་སླེབས་སྐོར་ཡིན་ན་ད་ལྟ་ཁོ་སྔོན་མ་ང་ཚོ་ཁ་ལག་ཟ་རྒྱུ་དུ་དྲན་པ་འདུག་ས་ད་ཁ་ལག་ཟ་རྒྱུ་དུ་དྲན་པ་བརྗེད་མི་འདུག་ཁོ་རང་གིས། ཡིན་ནའི་ཅ་ལག་ཉོས་རྗེས་ནི་དྲན་པ་བརྗེད་ས་ཤག་ཟ་ཁང་ཁ་ལག་ཟ་རྒྱུ་བརྗེད་རོགས་དྲན་པ་བརྗེད་ཤག་ཁོ་ཡག་པོ་བརྗེད་ཤག་ཅེས་ཁོ་ལྟ་སྲོལ་འདི་ཡོད་ད་ཁ་ལག་ཟ་ས་བརྗེད་ཀྱི་མ་རེད། ར་ད། འདི་གོ་ཇོ་ཇོ་འདི་མེན་ར་ཡ། འདི་ཆེད་དུ་པེ་ཤ་ག་མེད་ཆོག་གི་ཚང་མ། འདི་རེད་ད་འོ་ནས་ཁོ་ར་འདི་ངའི་བཟའ་ཟླ་ཡིན་ཞེ་དྲག་ལབ་ཀྱི་མ་རེད་ལབ་ན་པོའིན་མ་ཞིག་ལབ་ཀྱི་མ་རེད་ད་ཁྱོད་ན་མགོ་ནག་ཁྱོད་ན་མགོ་འདི་ཞུ་ཞུ་ཡིན་ལེ། རྡོག་རྡོག་ཁོ་ར་ལབ་ཀྱི་རེད་མོ་ལབ་ན། འོ་འདི་འདི་རེད་ཅེས་ལན་གྱི་ཚུལ། འདི་ཤེས་རིག་མི་ཚང་མ་སྙིང་རྗེ་གོ་ཡོད་གོ་འགྲོ་དུས་ཅིག་མོ་འདི་ཚོ། ང་ཚོ་ཁང་པ་ཡི་ལས་ཁུངས་རྙིང་པ་འདི་སྒང་ལ་རེད་ཉི་མ་དང་། ལས་ཁུངས་རྙིང་པ་འདི་སྒང་ལ་རེད་ཁང་པ་ཡི་ལས་ཁུངས་རྙིང་པ། འདི་སྒང་ཡང་ད་ལྟ་བརྗེ་པོ་སློང་ཡིན་ས་རེད། ག་རེ། ཨོ་ད་དེ་རྒྱ་གར་ཟ་ཁང་ཟླ་བ་ཕེབས་རེད། འདི་ལ་རྒྱ་གར་ཟ་ཁང་ཅིག་ཡོད་རེད། པན་ཇ་བི་ཟ་ཁང་ཅིག་རྒྱ་གར་ཟ་ཁང་ཅིག་ཡོད་རེད། ཁ་ལག་འགྲིག་རང་འདུག་ཟེར་ན། འདུག་བ་མི་འདུག་ཞིམ་པ་རང་མི་འདུག་ཏག་ཏག་ལུགས་ཅིག་རེད་ཤག་ད། འདི་པན་ཇབ་ཟ་ཁང་རེད། འདི་རེད་ཅེས་ལྷན་རྒྱས་ཚོ། འདི་ལ་ཀ་ཧྥུ་ལབ་ནི་ཡོད་རེད། ང་ཚོ་སེང་མོ་ནང་དང་ཀ་ཧྥུ་དཔེ་ཆེན་པོ་ཐོག་ས་གཉིས། བ་ལ་ཟ་ཆས་ཚང་མ་ཆེ་སྒང་ལ་དུག་ལོག་དང་ནང་ཆས་ཚང་མ་ཉོས་ཡོད་རེད། འདི་ཡག་པོ་རེད་ཅེས་མཐོང་བ་འདི། དེ་དངུལ་ཁང་ཅིག་ལེན་པ་དང་པོ་ཉིད་ལ་དངུལ་ཁང་ཅ་ལག་ཉོས་མ་ཉོས་ལ་དངུལ་ཁང་ནང་དངུལ་དེ་བལྟས་ཡིན་པ་ཡང་། དངུལ་མེད་ང་ཅ་ལག་ཉོ་བར་ཞབས་མེད་ཞབས་རེད་ད་རྗེས་ལ། འོང་འདི་དང་པོ་དངུལ་དེ་བལྟས་ནས་ཤི། ཁོ་ལ་འབུམ་18་པོ་དེ་ཡོད་ཅིག་ད་ཉག་ད་ང་ཁ་སང་འབུམ་55་ཅིག་ཡོད་ར་ཡ། ད་བལྟས་ཡིན་དང་རང་ཏག་ཏག་བསྡད་དེ་མི་འདུག་ད་ཡིན་པ་ཡ། ད་ཡིན་པ་ཞིག་འདུག་ཡ། ད་ང་ཚོ་དངུལ་ཅེག་ཅིག་ཚན་པ་དངུལ་ཏག་ཏག་བསྡུས་ཤག་མོ་ར་ལས་ཀ་བྱེད་རྒྱུ་འབུམ་5་ཏག་ཏག་འདུག་ཅི་ནང་ལོ། ད་མ་འགྲོ་དེ། ང་འདི་ཡང་སྦྱིན་བདག་དེ་བླུགས་མེད་ན་བསམ་ཤེས་བཟོ་ཡ། ཏག་ཏག་བླུགས་བཞག་ད་འགྲོ་དེ་ལེན་གི་སོ་དེ་ནི་མ་ཤི་བ་དེ་ནི་མ་ཤི། གོལ་ཀི་པར་གི་གློབ་སི་དགོས་ལ་སོ། ཕུཊ་བོལ་དགའ་བོ་ཡོད་ཡོད་རེད་ནི་ཧ་གོ་ཡ་ཀི་པར་ཀི་པར། ས་ཆ་དེའི་དགུ་ཆ་རྒྱལ་མི་སྐྱོན་དགོས་ལེར་གོ་བ་ཅི་ན། འདི། ས་གོ་ར་ཚད་ཀ་འགྲོ་དེ་ཤེས་ཤེས་གོ་རེ། ཀི་པར་གློབ་སི་ཚད་ཀ་འགྲོ་དེར་ཀི་པར་གློབ་སི་སྙེ་མ་གཅིག་གཉིས་ཀྱི་ཅུང་རེད་ད། འདི། ཨང་ལན་ད་ཁོ་གི་བེ་སི་ཊི་ཕི་རེན་ཌི་ཡོད་ནི་མེད་ནི་མི་ཤེས་ཏེ། ད་ཁོ་རང་གི་གཅིག་དེ་ གཅིག་གི་ཀོ་རི་ཡན་ཧི་རོ་འདྲ་བོ་ཆགས་ཤག་ལབ་རེད་ཤི་ར། གཅིག་གི་ནི་དེ་ཨ་ནི་ཧོ་ལི་ཝུཌ་ཧི་རོ་འདྲ་བོ་ཆགས་ཤག་ལབ་རེད་ཟེར་དེ་ཤི་ཁོ་རང་གི་ཕ་ཟེར་ད། ད་ལོ་མང་པོ་ཞིག་ཐུག་ར་ཁོ་རང་ངའི་སྐྱིད་པོ་བྱུང་ཤག་ཆེ་ལ་སུ། ད་ཞེ་དྲག་ཞིག་སྟོན་མི་བདེན། ཁོ་རང་ད་ལྟ་ཕུཊ་བོལ་གི་ལོབ་ལྟ་དེ་ཨ་ནི་མཇལ་ཡིན་ད། འདི་རེད། ད་ཁོ་རང་བེ་སི་ཊི་ཕེ་རེན་ཌི་འདི་རེད། ངག་དབང་ལབ་ན་ཁོ་རེད། ད་གི་ལོབ་ལྟ་དེ་དང་ངོ་། ད་དེ་ཕུཊ་བོལ་ནང་ཆེ་གསུམ་ཡོད་ར། ཁོ་ད་ཆུང་ཆུང་ཡིན་དེ་ཁོ་ར། ད་དེང་སང་ཡང་ཁོ་ལབ་ལ་དེ་འདྲ་ཆུང་ཆུང་ཡིན་ཚིག་ཡིན་ཟེར་ར། ད་འདི་དགོས་ཡོད་ས། ཨ་ནི་དེ་ལག་ཤུབས་དེ་ཀི་པར་གི་ལོབ་དེ་ངས་ཡིན་པ་ཁོ་ར། འདི་ལ་སྒོར་མོ་18་མ་ཟིན་ཅིག་རེད་ཤག་འདི་ལ་སྒོར་མོ་9་རེ་ཅིག་རེད་ཤག་ད་ས་ད་སུ་མིང་ཌེ་རེ་སི། སུ་མིང་ཌེ་རེ་སི་ཉོ་ལེ་རེད། སུ་མིང་ཌེ་རེ་སི་དམིགས་བསལ་ཞེ་དྲག་དགོས་མ་རེད། ཁོང་ཚོ་ད་བ་སི་ལེག་སི་ཅིག་གྱོན་ཡོད་དགོས་རེད། མིག་ཤེལ་ཞིག་འོང་བ་སི་ལེག་སི་འདི་ར་མ་རེད། སྙིང་རྗེ་པོ་བྱུང་དེ་ཏོག་རེད། ཁོང་ཚོ་ཉོས་ད། ཡང་ཡ་ཕིར་གྱོན་གྱོན་མ་རེད། མིག་ཤེལ་དགོས་ར། མིག་ཤེལ་ཞིག་མགོ་ལ་ཞྭ་མོ་དེ་ག་རང་རེད། མདུན་ན་ཁོ་རང་ཨེབ་སི་ཚོ་ཁྱེར་ར། ཊོའི་ལེ་ཊི་སྟོན་རེད་ཞེས་ཟླ་བ་ཁོ་རང་ཆུ་གི་དུམ་ར་ད། ཊོའི་ལེ་ཊི་སྟོན་གྱི་རེད་ཅེས། ད་ལྟ་སུ་མིང་པུལ་གི་སུ་མིང་འདི་རེད་ཅེས། འདི་ཉོས་ན་སྒོར་མོ་13་ལོ་རེད་ཤག་ར། འདི་ལ་22་ལོ་རེད་ཤག་ང་འདི་ནང་རེད་ཤག་ག་འདི་ཉོ། སའི་ཛི་ལྟ་མི་སའི་ཛི་ག་འདི་ཉོ། ངས་ཁ་ཚིག་སའི་ཛི་པུ་ར་ཁ་པེན་བསྟན་ད། ཁ་པེན་ངས་ཁ་ཚིག་བདམས་ཚར་འདུག་ཡ། སི་ལེག་སི་གཅིག་དང་འདི་བདམས་པ་ཞྭ་མོ་གཅིག་འདུག་འདུག་སའི་ཛི་མ་བདམས་ཉག་ད་ཁོ་ཆུ་རྒྱུ་དུ་ཌའིབ་ཅིག་རྒྱག་ཅིག་སི་ལེག་སི་ཕུད་རྒྱག་ཅིག་དཔེ་སང་ཡིན་རྒྱ་ཅིག་ལ་མ་ཐོས་མ་ཐོས་ལྷག་ཡོད་འགྲོ་འདུག་ཤི་ན། ཞབས་འདྲེན་ཤར་དུ་སུ་མིང་ཀི་ལ་སི་འདི་ནི་ཡིན་ན། ཊོའི་ལེ་ཊི་ད་པུ་ར་ཐོན་བསྡད་བཞག་ང་འདི་རེད། ད་སུ་མིང་ཌེ་རེ་སི་ཉོས་དེ་ལེན་གི་ཙ། ད་བར་ཁོ་རང་ཉན་ནུ་ཞྭ་མོ་ཞིག་གྱོན་ཡོང་གྱོན་ཡོང་གོལ་ད། འདི་ག་ཌ་བལ་གྱོན་ད། སུ་མིང་ཞྭ་མོ་འདི་ད་བ། ཨམ་ཅོག་ཐེབས་གི་དེ་ཨམ་ཅོག་པ་པ་ཨམ་ཅོག་ཐེབས་གོར་ད། འགྲིག་ཤི་ཡ། ད་ལྟ་གི་ཌའིབ་རྒྱག་ནས་ཁོ། ཤག་དང་ཌོལ་ཕིན་དང་པུ་ར་ཡང་ཐུག་ནས་ཁ་མི་འདུག་ཁྱོད་རང་། འགྲིག་ས་ར་བ། དེ་ག་རང་ཉོས་ར་ད་ཆེ་དྲགས་ན་ཞྭ་མོ་ཕུད་འདུག་ད། ཏག་ཏག་གོ་ད་ཁོ་རང་། ད་དེ་ག་རང་ཉོས་རེད་ད་ཐག་ཆོད་སོང་། སུ་མིང་ཞྭ་མོ་རག་སོང་། སི་ལེག་སི་རག་སོང་། ཀི་པར་གི་ལོབ་སི་རག་སོང་། འགྲིག་ཤག་ཅིག་འདུག་རེད། རྐང་པ་རྒྱོ་དེ་གོང་པའི་གྱོང་མི་འདུག་དེ། སྒོར་མོ་60་མ་ཟིན་ཟེར་ཞིག་མི་དེ་འདུག་ལ་རེད། མི་ལོ་མི་འདུག་ད། འོ་དེ་རེད། འོ་དེ་ངས་ལ་ས་འདུག་རེད། ཁྱོད་རང་ལས་ཀ་ཞིག་ཏུ་འགྱུར། ང་ཚོ་མོ་ལས་ཀ་ཉི་མ་ཉིན་གང་ལངས་རྒྱག་དགོས་ར་ཡ། རྐང་པ་ན་བོ་དང་འོང་དུས། ཁོ་ཁྱོད་ནས་ཡག་པོ་དང་། ཁ་ལར་ད་ལའིཊ་དེ་རང་སྙིང་རྗེ་མོ། འདི་མིན་ཌཱག་ཉོ། ཌཱག་ཉོ་ཡག་པོ། ལའིཊ་དེ་སྙིང་རྗེ་མོ་ཡིན་ད་བུ་མོ་ཁ་ལར་རེད་ད། འདི་ལའིཊ་དེ་ན་འདི་ཁྱོད་ལྟ་ས་དེ། ཚོ་མ་ཆེ་ན་ཌཱག་དེ་ཉོ། ལས་ཀ་ཞིག་ཏུ་གྱོན་ཧང་གོ་ཚེ་དེར་མ་ད། མ་སུ་ཤི་སུ་དེ་ཉི་མ་ཉིན་གང་ལངས་བསྡད་པ་དང་ཕར་ཚུར་རྐང་པ་ན་ཡི་དོ་ཡང་སོལ་མཐུག་པོ་འགྲོ་མེད་ན། འོང་དེ་མོ་རང་གཟུགས་པོ་རྒྱུག་གོ་ཆེ་ཡ་ག་ལ་ཇུ་ཏ་རྒྱུག་གོ་ཆེ་ཤ་ད་དེ་ཤི་ར་ནི་རྗེས་ལ་མ་ལོ་ཡ་ཡིན་ས་མ་ལས་ཀ་ཞིག་ས་ཙོག་ཙོག་པ་བསྡད་ཡིན་ས་རེད་ཆེ། ཉི་མ་ཉིན་གང་ཕར་ལངས་ཚེ་ལངས་དེ་ཉལ་བསྡད་ཡིན་ས་རེད་ཕར། གཅིག་དེ་བ་ནང་ལོ་ཡ་མ་ཁ་ར་ལེ། འདི་ད་ལ་བི་ཤིན་དེ། ནང་ལོ་ཡིན་འདྲ་དེ་ཡ། ད་སིང་ཟོར་དང་ང་ཡི་ཊའི་ཤོ་འདི་པི་ར་འདི་ཡུ་ཨེར་ནང་འདི་ལ་གི་ཡང་ཨེ་ཇེས་མང་པོ་བྱས་ཡོད་དེ་མོ་ལ་ཡང་འོན་ད་སེ་ཡོད་རེད་ལེ། ཨེ་ཡོད་སྙིང་རྗེ་མོ་ནང་དུ་ཁྲོམ་པ་ལ་མ་འདི་ལྟ་བ་ར་ཁ་ཆུ། འདི་ལ་སེ་པུ་རྒྱུ་ལྟ་བ་དེ་ལ་ཁ་ཆུ་ག་ཉི་མ་ཉི་མ་ལངས་དུས་ཨང་གོ་སོལ་མཐུག་པོ་མེད་ན་འདུག་ཡ། བྱུང་མ་སྐེད་པ་སྐྱོན་གྱི་འདུག་ཡ་འོང་འདི་མོ། ཏག་ཏག་ནང་ཚ་ནི། བུ་མོ་གཅིག་པ་གྱོན་ཡ་རོ་འདི་རེད། བུ་མོ་གྱོན་ད་གི་རེད་ཡ། དེ་ལ་ཁྱི་དང་རྐང་པ་དེ་ལ། ཨ་མ་ཁྱི་ཡོད་ལུམ་བུ་དུ། ཨོ་དེ། ཨ་རོ་ལཱསི་ཕའིཊ་ལཱསི་ཕའིཊ། ལཱསི་ཕའིཊ་དེ་ག་དེ་རེད་ལེ་མོ་རང་། དེ། ཨང་གོ་དུ་གྱོན་ར་ནི་སྦྱིན་བདག་གདོང་རྒྱག་ཞུ་ཡིན་ཙམ་མོ་ཡིན་ད། ཏག་ཏག་སོ་མ་རེད། སུ་ཤེས་ནི་མང་པོ་ཟེར་རྒྱུ་ནི་ལན་ད། ཨ་ལ་སོ། ཁོ་རང་གཉིས་ནི་དེ་གང་ཞིག་སྐད་གང་ཡིན་དེ། ལོ་མང་པོ་རྗེས་ཐུག་ར་ཁོ་རང་གཉིས་ནི་སྐད་གང་ཡིན་དེ་གུར་མི་འདུག་ཅེ། ཀོ་རི་ཡན་ཧི་རོ་དང་ཇ་པན་ཧི་རོ་གཉིས་ཐུག་ར་དེ་རུ་ཕྱིན་འདུག་ལེ་དེ། གང་ཤེས་གཉིས་ཆ། གཅིག་ནི་ཀོ་ནི་ཆི་བ་གཅིག་ནི་ཨོ་པ་ལ་ནི་གང་ཡིན་རེད་ད་ལབ། ཟླ་བ་ནི་མེ་སི་ཕེན་རེད་ཞེས་སྨྱོན་པ་རེད་ཟླ་བ། ཆུང་མ་མེ་སི་རུ་ཆིག་ལ་བོར་ཁོ་རང་། ངག་དབང་ནི་ཧ་གོ་ཡོ་རོ་ནལ་ཌོ་ཕེན་རེད་ཆེ། ངག་དབང་རོ་ནལ་ཌོ་ཕེན་རེད། ཟླ་བ་ནི་མེ་སི་ཕེན་རེད། ཟླ་བ་ལ་གོལ་ཌེན་བུཊ་བདུན་རག་ས་རེད་ཆེ། ཁ་ཚ་དེ་བ་ལུན་ཌོར། ཡག་པོ་འདུག་ད་བར་ད་ཁྱོད་རང་རྐང་པ་ཐུག་བདེ་བོ་ཡག་པོ་ལྟ་བར་མེད་ལས་ཀ་ཞིག་ཏུ་རྐང་པ། ད་ཁྱོད་རང་ཕན་གྱི། ད་དེ། དེ་ཡ་གྱོན་ཚིག་ར་མ་སྤོས་ལ་ཡང་མི་ལྔ་སྐོར་དུ་མོ་བ་ཞིག་ད་ཧང་གོ་དེ། ཡང་འཐེན་རོགས་བྱེད་ད་པུ་ར་གོ་དེ་ཡང་ཧ་གོ་ཡ། ལ་ཅིག་ལྟ་རེ་བྱས་ལས་ཀ་བྱེད་ས་ལ་གྱོན་ཡག་པོ་འདུག་ཡོད་ཡོད། རྐང་པ་ཡངས་པོ་བྱས། སི་ཊེ་ཆི། གཟུགས་པོ་ལ་ཡག་པོ། ཁོ་ཚོ་པའི་གྱོན་ཡག་པོ་དང་ང་ནག་རུ་ཟིན་གྱི་འདུག་སྐེད་པ་ཉི་མ་ཉི་མ་ལངས་དེ་བར་ཧང་གོ་ཡག་པོ་མེད་ན་སྐེད་པ་ན་ཡི་ད་རྗེས་ལ། དམིགས་བསལ་མིང་འགྲོ་གི་རེད་ཤག་འདི་ད་ཅིག་ད་ཆེ་མ་ན། གྱོན་ཅིག་བསྟན་ད། ད་དེ་མོ་རང་ཏག་ཏག་འདུག་ལ་སྟེ། ད་ལྟ་ཞབས་བྲོ་འཁྲབ་ས་ལམ་སང་དེ་ཁྱོད་རང་གྱོན་ཚར་མ་དེ་འོ་ལ་སོ་ལ་སྟེ། ཏག་ཏག་རེད་ཤག་ལེ་འདི། ལྷན་རྒྱས་ཚོ་ད་དེ་ཧང་གོ་འགྲིག་ད་ད་མོ་རང་ཏག་ཏག་འདུག་དེ་ཚོན་མདོག་ཡག་པོ་དེ། དེ་ཁྱོད་རང་ད་དགའ་ད་ཕྱིན་མོ་དེ། བོད་པ་རིག་གཞུང་དུ་ག་བ་བརྗེ་རོགས་བྱེད་ལམ་སང་བོད་པ་ཞབས་བྲོ་འཁྲབ་སོང་ཞེས་མོ་རང་། ལ་སོ་ཡ་སི་དེ། འདི་ཕར་གཡུག་དང་ངས་འདི་གྱོན་དགོས། རྙིང་པ་ལམ་སང་ཕར་གཡུག་ཤིག་ད། དེ་རང་གྱོན་བསྡད་ཤིག་ད། འདི་དང་མ་ལག་བསྟར་ད། ང་འདི་ཉོས་སྐྱིད་པོ་བྱུང་། འོ་ཡ་ད་འདི་ཉོས་ཤོག་ར་ཁྱེའུ་འདྲ་ཞིག་ལེན་གྱི་ཕྱེད་ཆ་བཏང་བཞག་པོ་ད། སྔོན་མ་ཡན་དེ་64་ར་ད། ད་ད་སྒོར་མོ་39་ཕྱེད་ཆ་བཏང་བཞག་ཞིག་ལེན་གྱི་ཆོག་ད་མོ་ཚོན་མདོག་པའི་དེ་ག་རང་ཉོས་རེད། ལས་ཀ་བྱེད་དུ་གྱོན་ཡག་པོ་འདུག་སྒོར་མོ་64་ར་38་བཏང་བཞག་ཅིག་ལེན་གྱི་ཚོ། ཨ་མ་ཡོད་རྒྱུ་ཡོད་ང་ལ། ད་འདི་སྐོར་ད་མོ་རང་གོ་དེ་ར་སོང་ཅིག་ལེན་གྱི་ཚོ། རྟེན་འབྲེལ་བཟང་སྟ། འོ་ཡ་ད་ཡིན་ན་མོ་དེ་ག་ད་ཕྱིན་དཀོན་མཆོག་དེ་ད་ཚང་མ་ལ་འགྲོ་དེ་ག་འགྲོ་ཡིན་ས་དེ་ནང་ལས་ཀ་བྱེད་ཡིན་ཚང་མ། ཡ་ཡ། ཁོ་ཚོ་སྐྱོན་དང་ཨེ་འདྲ་བྱེད་ལ་ཡོད་ས་ཨེ་འདྲ་བྱེད་ལ་ས་དེ། མོ་རང་ཨེ་འདྲ་བྱེད་ཡིན་གཟུགས་པོ་སྐུམ་འདུག་མེད་ཨ་ནི་བྱེད་ཀྱི་མེད་ལ་ས་འོན་ཏེ་ཞབས་བྲོ་འཁྲབ་ཤ་རེད་བྱེད་ལེན་གྱི་ཚོ། ཡ་ཡ། ད་འགྲིག་མོ་རང་གོ་ར། ང་ཡིན་གྱི་ཕ་ཉོས་ཡོད་ད་ཆེན་པོ་ཞིག་རོ། འདི་ཉུང་ར་ཟླ་བ་རྣམ་འདྲེན་ངོ་ཚང་ཞོན་འགྲོ་ཡིན་པ་འདི་ནང་། ད་ཧང་གོ་དགུ་དུས་ཧང་གོ་གཅིག་ཏུ་ཉོས་ཚན་པ་ད་མ་ཡང་ཕ་ཡི་ནག་པོ་ཨེ་ཌི་ཌ་སི་གཅིག་འདུག་འོན་ཏེ་ནང་འགྲོ་ས། འདི་ད། འདི་ནང་འགྲོ་སོང་ཆེ་ནག་པོ་འདི། དེ་གོང་ཁྱེའུ་རེ་34་ད་ནི་གང་ཞིག་ཀ་ལར་འདི་ནང་འགྲོ་ལ་ས་ཁོ་གང་ཞིག་འདི་ཁྱོན་ཁོ་ཌན་སི་ཁོ་འགྲོ་ཡིན་གང་ཞིག་འོན་ཏེ། བ་གི་ལ་རི་འགྲོ་བྱེད་ཡིན་ཟེར་རེ་བྱེད་ཁོ་རང་། འོན་ཏེ། ད་ལྟ་ཕ་ཡུལ་དུ་སྒུག་དུས་ཕ་ཡུལ་དུ་མི་ཚེ་ག་འགྲོ་སོང་། ཁོ་རང་ཡིན་དེ་དེ་ལ་དེ། ཇ་པན་གྱི་སི་ཊར་དང་ཀོ་རི་ཡན་གྱི་སི་ཊར་གཉིས་དེ་དེ་ཞག་ལ་ཁོ་རང་ཡིན། ཁོ་རང་སྐད་བཤད་དེ་ཞིག་དེ། ཨེ་གང་འགྲོ་གཟུགས་པོ་བཟོས་གོ་ལ་དེ་ཞིག་ཁོ་རང་ད་གི། ག་འདྲ་བཟོས་གོ་ན་བསམ་བཏང་ནས་ཞིག་ད་གི་ད། འདི་རེད་ཚེ་ལེན་གྱི་ཚེ་ད། ཨོ་ད་དེ་ཉོ་ཆས་ཚང་མ་རྒྱག་ཚེ་ད་དེ་ལྟད་མོ་ལྟ་ག་སླེབས་དེ་ཡོ། ལྟད་མོ་ལྟ་གི་ཡིན་ས་ཁོང་ཚོ། དེ་པིག་ཅར་ལྟ་གི་ཡིན་ས་པིག་ཅར་ཨ། ག་རེ་ཡོད་རེད། གང་ཡོད་རེད། དེ་དང་དེ་ཚ་ལེ་ས་དེ་ཏི་པ་ལྟ་ཡ་པིག་ཅར་ག་ལྟ་ཤོག་གཅིན་པ་བཏང་རོགས་དང་པོ་ཉིད་ལ་མ་ན་ཡང་ནི་ང་ཚོ་ཕར་འགྲོ། ཕར་འགྲོ་ས་ར་ནི་ལྟད་མོ་ལྟ་ག་འགྲོ། ཡ་ད་དེར་སྐྱིད་པོ་བཏང་རེད་ཞེས་ད་རེས་ཉིན་མོ་འདི། སྐྱིད་པོ་བཏང་རེད་ཞེས་ད་རེས་དེ་ཟླ་བ་དང་ང་གཉིས་ཌེ་ཊི་རེད་ཞེས་ཁོ་རང་གཉིས། ཁོ་རང་གཉིས་ཌེ་ཊིང་རེད་ཞེས་ད་རེས། མ་མོ་གཅིག་པོ་ནང་ཚ་འདི་མ་རེད། མ་མོ་ན་ཛུ་ར། ང་ཚོ་དེར་ཞིག་ཟླ་བ་དང་ང་གཅིག་པོ་བཏང་ཡ་གོ་ཤོ། གཅིག་པོ་མེད། གཅིག་པོ་མེད་ན་ཕོག་འདི་འདི་ཉར། འདི་ཉར། འོ་ད་དེ་གྲོགས་པོ་དང་ས་ལྟད་མོ་ལྟ་ག་ལེན་པ་ང་ཚོ། ལྟད་མོ་ཆུ་ཚོད་5་དང་ག་རེ་ནི་རེ་ཛི་ཌེན་ཨི་ཝིལ་ལས་དེ་ད། རེ་ཛི་ཌེན་ཨི་ཝིལ་ལས་དེ་འོ་འདི་མ་ཤི་མི་འདི་ར། གཞན་པ་ཚང་མ་ལྟད་མོ་འོ་དེ་རུ་རེ་ཤ་ནི་ང་ཁོ་ར་ཚང་མ་ལྟ་ཚན་འདུག་འདུག་འོ་འདི་ནི་རེ་ཛི་ཌེན་ཨི་ཝིལ་གཅིག་པུ་ལྟ་མེད་ལ་ས། ང་ཚོ་ལྟ་ཡིན་ཚང་མ་ལྟ་ཡིན་ཁོ་རང་། འོ་འདི་ལས་ཁོ་རང་གྲོགས་པོ་ལྟོ་འདུག་ཟེར་ཨ་ནི་འདི། རྩ་ལ་མེག་ཌི་ཞིག་འདུག་ན་ཟ་ག་ལས་དེ་ཡོད་ད། 195་རེད་ཤག་ཟླ་བ་དགུན་ཁ་རེད་ཤག་ང་དབྱར་ཁ་རེད་ཤག་ཀོ་རི་ཡན་ཧི་རོ་ཡིན་ན་དགུན་ཁ་རེད་ཤག་ཇ་པན་ཧི་རོ་དབྱར་ཁ་རེད་ཤག་སའུ་ཐི་ཧི་རོ་ཡིན་ན་དེ་རེད་ད་ནི། ང་ཚོ་གནམ་གཤིས་ཏག་ཏག་དེ་རེད། ང་ཚོ་གནམ་གཤིས་ཏག་ཏག་རེད་ཡོད་ད་ཆེ། ཁ་ལག་ཨོ་ཌར་ཞིག་སྒུག་བསྡད་ཡོད་ཅེ་ད། འདི་གི། ཟས་ཉག་པོ་སྐྱིད་པོ་རེད། ཟླ་བ་ནི་བར་གར་ལྔ་ལྔ་སོང་། ང་གི་ནི་རེབ་ལྔ་ལྔ་སོང་། མི་རེ་རེ་ཤག་ཀོ་ཁ་གསུམ་གསུམ་ལྔ་སོང་ཁོ་རང་གཉིས། ང་རང་གཉིས་ཞེ་དྲག་མི་འདུག་ཅིབ་སི་ཟ་ལ་ཟ། ཕི་རིཊ་ཟ་ལ་སོང་། འོན་ཏེ་ཕི་རེན་ཆི་ཕ་རའི་རེ་རེ་ཟ་ལ་ཟ། འོན་ཏེ་ལས་ཡིན་ཟླ་བ་ཞིག་ཕི་རིཊ་ང་ཟ་ལ་ཟ་ཞེས་པ་ཁོ་རང་གཉིས་ཟ་ཡིན་ཟེར་ཚང་མ། ཨེ་འདྲ་རེད་ཤག་ལྷན་རྒྱས་ཚོ། ཡ་ཡ་ད་དེ་ཟླ་བ་འདི་ནང་གེམ་རྩེ་གི་ལས་དུ་ར་ཨ་ནི་འོན་ཏེ་ལྷན་རྒྱས་ཚོ་མཇལ་རྗེས་ཆོག་ལན་ཡིན་ར། འོ་ལ་སོ། ད་ལས་སུན་ཆེ་དེ་ད། ད་དེ་ཟླ་བ་ནི་དང་པོ་ནི་ལྟ་རེ་རེད་དེ། འདི་ཚང་མ་ཟླ་བ་ཁོ་རང་ཟ་ཡ་རེད་ལེ། ད་འདི་ཟ་བ་རེད་ཤག་ར་མ་མོ་ར་ཊ་རའི་བྱེད་ཀྱི་ཡིན་ཟེར་འདི་ཟ་བ་དེ་ཡིན་ཆེ། འདི་བར་གར་འདི་ཁོ་རང་ང་ཟ་ཡིན་ལ་སོང་། འདི་མ་མོ་རང་རྒྱ་རང་གི་ཇུས་འགྲོ་དེ་བཏུང་འདི་ལ་ཟ་དེ་ནི་ཕི་རིཊ་འགྲོ་དེ་ཟ་ལ་ཟ། གཞན་པ་ཁོ་རང་དེ་ཁོ་ཚོ་རེད་ཅིང་ད་ལྟ་རེ་རེད་ཅིང་། ད་མགྱོགས་མགྱོགས་ཟས་དང་ད་5:35་ལ་པིག་ཅར་རེད་ད། ད་རེ་རེད་ཅིང་ད། ང་བབས་རེད། ཨ་ནི་ང་བབས་རེད། ང་འདི་འདི་བས། ང་འདི་ལ་བབས། ང་བབས་ང་བབས། ང་ཟླ་བ་ཁྱེད་རང་ཞིག་སྤུ་ལེ་དེ་བས། སྤུ་ལེ་རེད་ཁྱོད་འདི། ད་ཆ་ཤ་རེད་ང་ལང་ཤ་རེད། ཟླ་བ་ནག་པོ་ཅིག་ང་ཞིག་སྤུ་ལེ་ཁྱོད། དེ་ཡང་ཕྱི་ལོགས་ཁྲིད་བྱ་མ་དེ། ཟླ་བ་ལྔ་མ་ར་ད་ཡིན་ད་བྱ་ཤ་ད་འདི་གླང་ཤ་ག་རེ་ཏར་ཡང་ཞོ་ཤུ་གུའི་སྤུས་མི་འདུག་ནི་ལོག་ས་འགྲོ་ཚེ་ཞེ་ན་ལ་ཞིག་འདུག་ཅེ། དེ་ནག་གེ་ཊི་ཅི་ཀིན་ཅི་ཀིན་ད་བྱ་ཤ། ཨོ་ལ་སོ་ཚང་མ་ཁ་ལག་ཡག་པོ་ཞལ་ལག་མཉེས་པོ་གནང་རོགས་གནང་ལེ། བོ་ན་པི་ཏི། ཨོ་ལ་སོ་ཚང་མ་མཇལ་མཇལ་གོ། ཨོ་ཡེ། བུར་གི་རེད་བུར་གི་རེད། རེབ་རེད་ཅི་ཀིན་རེབ། ད་ལབ་དེ། ཚང་མ་བ་ག་གསུམ་ཚ་ཚ་སི་དོ། ཚང་མ་དང་ཟེ། ན་མོན་དེ། ཚང་མ་དང་དེ་ཕྲེན་ཆི་ཕ་རའི་ཟ་དེ་ཤ་ཞིང་གཞན་པ་ར་ཡ་མི་འདུག་ང་ཁོ་རང་ངི་ཟ་ནི་གང་ཡིན་དེ། ཁོ་རང་ངི་ཆ་བ་ག་གསུམ་གསུམ་ཚ་ཚ་སི། ཨ་མ་ཨ་རུ་ཚོ། ད་ང་ཚོ་ལག་པ་གཅིག་པུ་འཇུས་འདི་ལ་ཟ་པར་རྒྱབ་རང་ཅག་ཤ་ལ་ཟ་གི། ཟ་མོ་ལ་ཟ། འོན་ཏེ། དེ་དེ་ཡ། ཟ་མི་འདུག་དེ་ཁོ་རང་ངི། འདི་ངས་རེད། འོན་ཏེ། དེ་ཞིམ་པོ་རེད་དེ་ཁོ་རང་ངི་འདི་ཞིམ་པོ་ཡོད་ཞིམ་པོ་རེད། ངང་གི་ཌེ་ཛར་འདི་ཞིམ་པོ་ཡོད་ཡོད་ཟེར་གོ་ད། དེ་གི་རི་ཀོ་མེན་ཌི་བྱས་ད་ཟ་ལོ། འདི་ཡག་པོ་འདུག་ཟ་ངང་གི་ལ་ཟ་འདི་ཟ་ན་ཡག་པོ་ནང་ལ་ཨོ་རི་ཡོ་རེད་ཟ། ཅོག་ལེཊ་ལོ་ཟ། དམིགས་བསལ་ངང་ཁོ་རང་སི་པེ་ཤལ་ལའིཀ་བྱེད་འདི། ཁོ་ཡོད་ལའིཀ་བྱེད་འདི། ཁྱེད་ཚོ་རི་ཀོ་མེན་ཌི་བྱེད་བྱུང་མ་ལྟ་ལོ། ང་འདི་ཟ་ཡོད་དེ་ལྟ་ཡོད་ད་རི་ཀོ་མེན་ཌི། ཨོ་ལ་ཟ་ད་ང་ཚོ་ཟ་ཡ་འདི་ལོ། མཇལ་རྗེས་ཆོད་ར་མོ། བའི། ཨོ་བོད་མི་འདི་ཚོ་ད་ཊི་ཀེ་ཊི་ཏོ་ཡ་ཏོ་ཚན་པ་དེ་ད་ཡིན་ན་མཐར་རྒྱུན་ན་གང་ཞེས་ཟླ་བ་ཁོ་རང་ཡིན། ལོ་13་མ་འདབ་ཡ་འདབ་མ་ཤི་ད་ཡ་མེད་ལ་སོ་ཡ་ད། ཁོ་ད་ལོ་13་ཟིན་གོ་ར་ཟླ་བ་10་ར་ཡ། གཉིས་ད་ག་ཡ་མ་ལོ་13་རེ་རེ་བཏང་ད་ལན་པ། ཨ་ཊི་ཀུ་མེད་ན་བཏང་མ་རེད་འགྲོ་ལ་སོ་ད་གང་ཤི་ད་ཡིན་ན་ཊི་ཀེ་ཊི་ཏོ་ཡ་ཏོ་ཡིན་པ་ད་ཕ་ག་ད་ཡ་ག་ཞིག་རེད་ད་ཡ་སུ། རླུང་རྟ་རྒྱུན། རླུང་རྟ་རྒྱུན་མཐར་སོང་ཞིག་ནང་ལ། རྫུན་མ་ཤེས་ཡིན་པ་ཟླ་བ་ལོ་14་རེ་ལ་ཤེས་ཡིན་པ། ཁོ་གཟུགས་པོ་ཏན་ཏན་ཁོ་ན་ཡིད་ཆེས་ར་ཡག་འདི། ལོ་14་རེ་ལེན་པ། ད་ནང་གི་མཐར་སྟེ། ད་ཁོ་རང་གི་བ་ཡིད་འདི་ལྟ་ལན་ཁྲིད་ད་ན་གོ་པེ་རྒྱུ་རེ་ཤེས་ཨ་ཅི། ཡང་འདི་ལ་གི་ད། Resident Evil Part 1 2 དེ་རྫིག་པོ་ཡོད་ཉི་མ་ཡ། ཁྱེད་རང་ནི་འཛིན་སྟངས་ཁྱེའུ་དེ་ག་ཞིག་རེད། ད་ད་དེ་གང་འདྲ་ཡིན་གང་ཞིག། ད་གོ་པེ་སུན་ཤེས་ཏེ་ད་ནང་ལ་རྗེས་རེད་ཅེ་ལེ་ཟེར། ད་ང་རྒྱུ་མུ་ཞིག་པི་ད་གོ་ར་འགྲོ། ཅི་ནམ་པ་འགྲོ་ཏེམ་དང་ལོ། ཉན་པ་ཁྱི་ཆོ་མ་དེ་ལ་བེན་ཁྱི་རེད། ནང་དེ་ལེགས་ད། ད་ཉན་པ་ཁྱི་ཆོ་མར་དེ་ན་ཉི་དེ་ཉི་སང་ད་ཡི་ཚའོ་ཡི་སྐོར་འགྲོ་ན་བེ་ས་ཁོ་ལག་པ་ཇི་ས་ན། ཤུ་ཤུ་ཤུ། Come on, come on. ཁོ་རྐུབ་སྟེགས་དེ་འོང་ཡག་ཡག་ལྟ་རེད། དེ་མི་འདུག་ཨ་ནི། དེ་བ་རྐུབ་སྟེགས་རྙིང་བ་དེ་མང་འདུག་གོ། དཀྱིལ་མ་འདི། རྐུབ་སྟེགས་རྙིང་དཀྱིལ་མ་དེ་ནས་འདུག་གོ་ཁོ་དེ་འདུག་གོ། ལ་ར། ཚོ་རེ་ར་ཟིན་ཤིང་ད་དེ་རེ་རེ་རེ། བེད་མ་མར་བེད་མ་རུན་ཁྲོ་ཡོད་མར་དུ་བ། བེད་མ་རུན་ཁྲོ་ཡོད་མར། འོང་འདི་དེ་དཀྱིལ་མ་རུ་ཞིག་ད་དེ་ག་ལ་འདུག་འབུ་ཁ་ཏོ་དེ་ཁ་ཏོ་ཁ་རེ་ཉི་མ་གི་གྱོན་ས་འདི་མིན་དྲི་མ་ཁ་གི་རེད་ཟེར་དེ་ལ་འོང་འདི་ལ་དེ་བ་ལས་ཚན་པ་མཐོང་མ་གདོང་པ་ཡག་པོ་དང་གློག་ཡག་པོ་མི་འདུག་ནག་པོ་ནག་པོ། མཐོང་ད། Universe. ཨོ་ད་པིག་ཅར་ཁྲོད་སུ་ནང་ལོག་ཡོད་ཅེས་ད་ལས་དེ་ཞིག་ཁོང་ཚོ་རྒྱབ་ལོན་པིག་ཅར་ཁྲོད་སུ་ཅེས་ཡིན། ནང་ལ་ཤེས་ཁྲལ་རེད། ཇ་སླེབས་སོང་། ད་སོ་སོ། སོ་སོ་རང་ཡུལ་ལ་སླེབས་སོང་ཅེས་ཐེབས་ཆག་ཅིག་ད། འདི་ཨ་མ་འདི་ད་དུས་ཐང་ཆེན་འདི་ཕུལ་ཨེ་ནར་ཇི་རེད་ལས་འདི། འདི་ཨ་མ་ད་ལབ་གི་ན། འདི་འདི་མ་ཡི་གེ་སོང་ནི་ཨ་སོང་ནི་ཨ་ཛ་མ་བོ་རེ་ཨ་ཛ་མ་ལི་གེ་སོང་ནི་ད་འདི་གྲངས་རེད་ད་ལོ་ལྷན་རྒྱས་ཚོ་གྲངས་ནི་ཞེས་མ་ཤེས་ནི་མར་ད་གྲངས་ནི། གྲངས་ནི་ཞེས་ཚིག་དོན་རུ་ཞིག་མི་འདུག་ལེ། འདི་འདྲ་རེད་ལེ་ལྷན་རྒྱས་ཚོ་ད། ནང་བཞིན་ལས་ཐེབས་ཆག་ད་རེས་ཉི་མ་ཉིན་གང་ཕྱི་ལོགས་དུ་ཡིན་ད། ཨ་ཅ་ལེ་ས་ནང་ལ་ལེ་ས་ཀ་བ་ལ་ཨ་ལ་ཧེ་ནི་མ་རེད་ཤེས་ཀ་ད་ཡིན། ད་འདི་མ་ཕྱི་ལིམ་འདུག་ངས། ད་པ་ད་ཡང་ཁ་ཆེ་ཁ་ཆེ་ཆེ་ད་པོ་རུ་ཆེ་ད། ཡི་གེ་གཉིས་བླུགས་མེད་ར། གཟའ་ཉི་མ་ར། གཟའ་ཉི་མ་རེད། ཉི་མ་ར། སྤེན་པ་ཞུ་ན་ད། ད་ད་མི་ཤི་ད་ད། ད་ཡ་ད་ད་ཤེ་ད་ད་ཡི་གེ་ལས་དེ་ཤི་ད་ད། ཤེ་ཧ་ཅོག་ལ་ལ་ལ་ཤེ་ཧ་ཅོག་ལ་མི་མང་ནི་ཚང་མ་ཅོའི་སི་བྱས་ར་ཤེ་ཧ་ཅོག་རེད། ཀྲོང་ཆི་ཤེ་ཤི་ད་ད་ད། ད་ངས་ཁྲེག་ར་ད་ཅི། ཤེ་ཅེ། ཨུ་ཀན་ཆི་རེ་ཀན་ཆི་རེ་ཀི་ཏི་མེ་རི་སན་ཆི་རུ་ཀི་ཇན་ན་ཇ་དིལ་ཐོར་ཀི། ཉི་མ་ཚང་མ་ནི་འདི་ན་བ་ན་ན་ཇ་དིལ་ཐོར་ཀི། ཨོ་ལ་སི། ཨ་ནི་པེ་ཨ་ཆུ་སུ་ཨོ་ད་མི་ཁོ་ཁོ་ཁྱོད་ལོག་ལ། དེ་མི་ཁི་ཤི་ཁོ་ཁྱོད་ལ་སི་ཡོད་ཏྲ་པུ་འདི་སིང་། ཨམ་སེང་གེ་ཚང་མ་སྐུ་གཟུགས་ཅག་པོ་གནང་རོགས་གནང་ལེ། ད་ང་ཚོ་ཚང་མ་དཔེ་མི་སྲིད་ད་རེས་ཉི་མ་ཉི་མ་འཁྱམ་ཁྱེད་ཚང་མ་ཐུགས་སྤྲོ་ཡོང་ཡོད་ཀྱི་རེད། འོང་དེ་ལས་ད་དགོང་དག་ཆ་ཚོ་ཆུ་ཚོད་8་དང་ཙམ་ཡོད་ཙ་ཤ། འོང་དེ་རྒྱུ་མཚན་གང་ཡིན་ཁོ་རང་ཁོ་ཚོ་ཚང་མ་ཨ་ནི་ནམ་རྒྱུན་ནས་ཞིག་དགའ་རྟགས་དང་མཆན་དང་ཨ་ནི་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གྱིས་ལན་ཞུ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལན་ར་མ་མ། ནམ་རྒྱུན་ནས་ཤིང་རྟ་གཅིག་གཉིས་གསུམ་ཕེ་རྒྱ་ལོ་ཕེ་རྒྱ་ལོ་ཕེ་རྒྱ་ལོ་ལོག་ད་གཅིག་གཅིག་ཡིན་ད། ད་ནང་ལ་ཁྱེར་ཤོག་ལེ། ད་ལྷན་གི་སྲིད་ད་ད་ངས་ང་ཁྱེར་ད་ནང་ལ་ཁྱེར་ཤོག་ལེ། Free Tibet, Free Tibet. རྡོག་རྩ་གཅིག་སྒྲིལ་དང་ལྷན་རྒྱས་ཚོ་འོ་ལགས་སོ་ཤུགས་རྐྱེན་རྒྱག་གོ། Bye bye.